ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། སྙིང་སྟོབས་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ཏདྱ་ཐཱ། སིདྡྷི་སིདྡྷི་སུ་སིདྡྷི། མོཀྵ་ཎི་མོཀྵ་ཎི་མུཀྟི་བི་མུཀྟི། ཨ་མ་ལེ་བི་མ་ལེ་མངྒ་ལ་ཡེ། རཏྣ་ཡེ་གརྦྷེ་རཏྣ་གརྦྷེ་སརྦཱརྠ་སཱ་དྷ་ནི་པ་ར་མཱརྠ་སཱ་དྷ་ནི་མ་ན་སེ་མ་ཧཱ་མ་ན་སེ་ཨེ་བུདྡྷེ་ཨ་དྷི་ཡ་བུདྡྷེ། བུདྡྷ་པ་ཡེ་སུ་བརྞེ་བྲཧྨ་གོ་ཀེ་བྲཧྨ་དྷ་ཡོ་གེ་ཏེ་སརྦཱརྠེ་ཀོ་ཨ་པ་ར་ཛི་ཏེ་སརྦ་ཏྲ་ཨ་ཏྲ་ཏུ་ཧ་ཏེ་ཙ་ཏུ་ཤི་ཏྲ་བུདྡྷ་ཀོ་ཊི་བྷ་ག་ཏེ། ན་མེ་སརྦ་ཏ་ཐཱ་ག་ཏ་ནམ་སྭཱ་ཧཱ། ཏདྱ་ཐཱ། སིདྡྷི་སིདྡྷི་སུ་སིདྡྷི། མོཀྵ་ཎི་མོཀྵ་ཎི་མུཀྟི་བི་མུཀྟ། ཨ་མ་ལེ་བི་མ་ལེ་མངྒ་ལ་ཡེ། རཏྣ་ཡེ་གརྦྷེ་རཏྣ་གརྦྷེ་སརྦཱརྠ་སཱ་དྷ་ནི་པ་ར་མཱརྠ་སཱ་དྷ་ནི་མ་ན་སེ་མ་ཧཱ་མ་ན་སེ་ཨེ་བུདྡྷེ་ཨ་དྷི་ཡ་བུདྡྷེ། བུདྡྷ་པ་ཡེ་སུ་བརྞེ་བྲཧྨ་གོ་ཀེ་བྲཧྨ་དྷ་ཡོ་གེ་ཏེ་སརྦཱརྠེ་ཀོ་ཨ་པ་ར་ཛི་ཏེ་སརྦ་ཏྲ་ཨ་ཏྲ་ཏུ་ཧ་ཏེ་ཙ་ཏུ་ཤི་ཏྲ་བུདྡྷ་ཀོ་ཊི་བྷ་ག་ཏེ། ན་མེ་སརྦ་ཏ་ཐཱ་ག་ཏ་ནམ་སྭཱ་ཧཱ། ཏདྱ་ཐཱ། སིདྡྷི་སིདྡྷི་སུ་སིདྡྷི། མོཀྵ་ཎི་མོཀྵ་ཎི་མུཀྟི་བི་མུཀྟ། ཨ་མ་ལེ་བི་མ་ལེ་མངྒ་ལ་ཡེ། རཏྣ་ཡེ་གརྦྷེ་རཏྣ་གརྦྷེ་སརྦཱརྠ་སཱ་དྷ་ནི་པ་ར་མཱརྠ་སཱ་དྷ་ནི་མ་ན་སེ་མ་ཧཱ་མ་ན་སེ་ཨེ་བུདྡྷེ་ཨ་དྷི་ཡ་བུདྡྷེ། བུདྡྷ་པ་ཡེ་སུ་བརྞེ་བྲཧྨ་གོ་ཀེ་བྲཧྨ་དྷ་ཡོ་གེ་ཏེ་སརྦཱརྠེ་ཀོ་ཨ་པ་ར་ཛི་ཏེ་སརྦ་ཏྲ་ཨ་ཏྲ་ཏུ་ཧ་ཏེ་ཙ་ཏུ་ཤི་ཏྲ་བུདྡྷ་ཀོ་ཊི་བྷ་ག་ཏེ། ན་མེ་སརྦ་ཏ་ཐཱ་ག་ཏ་ནམ་སྭཱ་ཧཱ། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདེ་བར་གཤེགས་པ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། ཁྱེད་ཀྱི་ས་ལ་འགོད་པར་ཤོག། བདེ་བར་གཤེགས་པ་ཁྱེད་སྐུ་ཅི་འདྲ་བ། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། བྱིན་རླབས་སྟོབས་ཀྱིས་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ།